བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ད་ལྟ་ལེགས་བཤད་འཕྲུལ་གྱི་དྲ་བའི་ལེའུ་དགུ་པ་དེ་མར་ཞུ་ཆོག་པ། ད་ང་རང་ཚོའི་ལེའུ་བརྒྱད་པའི་ནང་ལ་རང་གཞན་གྱི་རྒྱུད་བཞི་ལ་བརྟག་ཐབས་སུ་བྱས་བྱས། འདི་ལ་སྡེ་ཚན་གསུམ་འདྲ་བ་བྱུང་གི་འདུག་པ། གསུམ་ཡོད་པའི་ནང་ལོགས་ནས་ལེའུ་བརྒྱད་པའི་ནང་ལ་གཞན་གྱི་བསམ་སྤྱོད་ལ་བསྟུན་ནས་བསྟེན་ཐབས་ཟེར་ཡ་དེ་སོང་ཟིན་པ་རེད། ད་ད་ལྟ་ང་རང་ཚོ་སྐབས་སུ་བབ་པ་ཞུ་ཡ་དེ་རང་གི་འཕྲལ་སྤྱོད་བསྟེན་ཐབས་ཟེར་ཡ་དེ་རེད། འཕྲལ་གྱི་སྤྱོད་ལམ་ག་རེ་ག་རེ་བསྟེན་དགོས་རེད་ཟེར་ཡ་དེ་དེ་ནང་ལོགས་གསུངས་ཡོང་གི་འདུག་ད་འདི་ཉུང་ཉུང་ཞིག་འདུག་བ། གཞུང་དངོས་ནས་མར་ང་རང་ཚོ་ཅིག་ཀློག་བཞག་པ་ཡིན་ན། གཞན་སྡུག་པ་ལ་སྙིང་ཚིམ་མ་བྱེད་ཟེར་ཅིག་སྡུག་པ་རང་ལ་ཡང་འོང་ཟེར། རང་སྐྱིད་པ་གཞན་ལ་མ་ངོམས་ཟེར། སྐྱིད་པ་གཞན་ལ་ཡང་འོང་ཟེར། གྲོས་ཉེས་པ་ལ་འགྱོད་པ་མ་ལྟ་ཟེར། འཁྲུལ་པ་རང་ལ་ཡང་འོང་ཟེར། ཕན་ཐོགས་པ་ལ་དྲིན་མ་དྲན་ཟེར། བྱས་པ་ཡལ་ནས་འགྲོ་བ་ཡིན། ཡིན་ཟེར་བྱས་ད། གཙོ་བོ་ཆེན་པོ་སྣ་ཁ་བཞི་གསུངས་འདུག་བ། ད་འདི་ང་རང་ཚོས་ད་ནམ་རྒྱུན་སོ་སོའི་ལས་ཀ་བྱས་ནི་བྱས་ཚར་བ་རེད། གྲུབ་འབྲས་དེ་ཡུན་རིང་པོ་བསྡད་དགོས་ཡ་དེ་འདྲ་རེད་པ། གཅིག་དེ་བྱས། ཨ་ནི་གཉིས་པ་དེ་ཡང་སོ་སོས་ཉེས་པ་འདྲ་པོ་བསགས་ཡོད་ནའི་ལས་འགྱོད་པ་རྒྱུན་རིང་པོ་སྐྱེ་མ་དགོས་ཡ་དེ་འདྲ་རེད། གཅིག་སྐབས་དོན་སྐབས་དོན་ལ་བསམ་བློ་བཏང་ཆོག་ཡོང་རྒྱུ་ཡོད་པ་རེད་པ། སྐབས་དོན་སྐབས་དོན་ལ་ཚོད་འཛིན་བྱ་རྒྱུ་ཡོད་པ། སྐབས་དོན་སྐབས་དོན་ལ་ཅིག་སོ་སོས་ལེགས་ཕྱིར་འཐེན་བྱེད་རྒྱུ་ཡོད་པ། འོ་དེ་འདྲའི་ཅིག་ཐོག་ལ་བསླབ་བྱ་གནང་འདུག་བ། ད་འདིའི་ནང་ལོགས་ནས་དང་པོ་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་ཡོང་དུས། གཞན་སྡུག་པ་ལ་སྙིང་ཚིམ་མ་བྱེད། སྡུག་པ་རང་ལ་ཡང་འོང་གསུང་གི་འདུག་བ། ད་འདི་ད་ལྟ་ཚིག་གི་ངོ་གདོང་རང་བྱས་པ་ཡིན་ན། མི་གཞན་དག་ལ་བར་ཆད་བྱུང་དུས་དགའ་བ་མ་སྒོམ་ཟེར་གྱི་ཡོད་རེད་པ། མི་གཞན་དག་ལ་སྟབས་མ་ལེགས་པ་དང་གྲ་མ་འགྲིག་ཨ་ནི་ཅིག་ལྷག་པར་དུ་སོ་སོའི་ལས་རྩ་མ་བདེ་བ་བྱས་ཚེ་དེ་འདྲ་ཡིན་ན། ཁོ་ལ་གྱོང་ཕམ་ཁ་རྐྱེན་ངན་བྱུང་དུས་རྐྱེན་ངན་འཕྲད་དུས་ཕན་པ་བྱུང་ཟེར་དེ་འདྲ་གསུང་ཡག་དེ། ཁྱེད་རང་གིས་སྙིང་ཚིམ་མ་བྱེད་ཟེར་ལབ་ཡོང་དུས་ཡིད་ཚིམ་མ་བྱེད་ཟེར་བ་ད་སྟབས་ཡག་སོང་། མི་དེ་ད་ག་རང་དགོས་ཡོད་ཟེར་འདྲ་ཅིག་དེ་འདྲའི་བཀའ་མོལ་ཁྱོན་ནས་གསུང་རྒྱུ་ཡོད་མ་རེད་གསུང་གི་ཡོད་རེད་པ། རྒྱུ་མཚན་ག་རེ་རེད་ཟེར་ན། སྡུག་པ་ཟེར་ཡ་དེ་ཁོ་གཅིག་པོ་ལ་ཡོང་ཡག་གི་ཅ་ལག་ཅིག་མ་རེད། ཁྱེད་རང་ལ་ཅ་ལག་དེ་ལག་པར་འབྱོར་ཡ་ཡོད་རེད་ད་ཟེར་བ། ང་རང་ཚོ་དེ་ཡོང་གི་འདུག་བ། ནམ་རྒྱུན། མི་ལ་མ་སྨོན་ཟེར། རང་གིས་བྱས་པས་ཆོག་ཟེར། མི་ལ་མ་འཕྱ་ཟེར། རང་གིས་མ་བྱས་པས་ཆོག་ཟེར། དེ་དངོས་གནས་དཔེ་ཡག་པོ་འདུག་ག་བཀའ་མོལ་འདི་ཚོ་ཕར་ཚུར་ཏྲེ་ཏྲེ་ར་བ་བཏང་བྱས་གོ་བ་ལེན་ན། དངོས་གནས་ཅིག་སོ་སོའི་ལམ་ཁ་ཡང་དག་པ་ཟེར་བ། གཡས་ལ་ཡང་མ་བཏབ། གཡོན་ལ་ཡང་མ་བཏབ། དཀྱིལ་ནས་ཏག་ཏག་འགྲོ་ཐུབ་ཡ་དེ་འདྲས་ཅིག་ཡོང་གི་ཡོད་རེད་བ། བྱས་ཙང་ད་ལྟའི་བསླབ་བྱ་དེ་ཡང་འོ་དེ་འདྲས་གསུངས་འདུག་མི་གཞན་དག་ལ་དཀའ་ངལ་དང་བར་ཆད། ཨ་ནི་གྱོང་ཕམ་ཁ། མཚན་སྙན་ཉམས་རྒུད། དབང་ཤུགས་ཉམས་རྒུད། འོ་དེ་འདྲའི་བྱུང་དུས་སྙིང་ཚིམ་མ་བྱེད། ཁྱེད་རང་ལ་ད་ག་རང་ཡོང་རྒྱུ་ཡོད་རེད་ད། འོ་དེ་གསུང་གི་ཡོད་རེད་ད། བསླབ་བྱ་གོ་དོན་བྱས་ན་རེད་བ། ད་གཉིས་ཐོག་ནས་ང་རང་ཚོའི་མིའི་སྤྱི་ཚོགས་ནང་ལོགས་ལ་གཅིག་དེ་ག་རེ་ལབ་སོང་ན། སྡུག་པ་ལ་སྙིང་ཚིམ་བྱས་ན། ལེགས་ཙམ་སོ་སོ་རང་ཉིད་ཀྱི་སྤྱོད་པ་ལ་སྐྱོན་ཡོད་པའི་རྟགས་མཚན་རེད་བ། ང་རང་ཚོ་ནམ་རྒྱུན་རེ་བ་ག་རེ་བྱེད་དགོས་རེད་ལབ་དུས། ཨ་ལས་བསམ་བློ་ཞིག་དང་སྨོན་ལམ་ཞིག་བརྒྱབ་ནས་ལས་གང་ག་སྐྱིད་པོ་ཡོང་བ་ཤོག་གང་ག་བདེ་སྐྱིད་ཡོང་བ་ཤོག་གང་ག་ལམ་འགྲོ་རྒྱུག་པ་ཤོག་ཟེར་བྱས་སྨོན་ལམ་རྒྱག་གི་ཡོད་རེད་བ། ད་ཡིན་ནའི་ལས་ཡང་མི་གཞན་དག་གཅིག་ལ་སྡུག་བསྔལ་ཡོང་དུས་ཡིད་དགའ་བསྡད་པ་ཡིན་ན་སྨོན་ལམ་དང་ཁོ་གཉིས་གཉིས་འཚམ་པོ་ཡོད་མ་རེད་བ། དེ་ཡིན་དུས་ང་རང་ཚོས་སྨོན་ལམ་བརྒྱབ་པ་ནང་བཞིན་བྱ་སྤྱོད་དངོས་ལ་ཐུག་དུས་ཡང་བསམ་བློ་ཅུང་ཟད་བཏང་ཐུབ་ཡ་ཅིག་བྱེད་དགོས་ཡ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་གཞན་སྡུག་པ་ལ་སྙིང་ཚིམ་བྱེད་རྒྱུ་ཕར་བཞག་དེ་དུས་གཅིག་བྱས་ན་ཁྱེད་རང་གིས་སྨོན་ལམ་བྱས་རྒྱག་ཡོད་རེད། གཞུག་གུ་མི་འདི་སུ་དང་སུ་ལ་ཡིན་ནའི་ལས་དེ་འདྲས་ཀྱི་དཀའ་ངལ་མ་འཕྲད་པ་ཤོག་ད་ད་རེས་ཁོ་རང་ལ་དཀའ་ངལ་འཕྲད་པ་རེད་དེ། མྱུར་དུ་དཀའ་ངལ་དང་བར་ཆད་དེ་ནས་གྲོལ་བར་ཤོག་ང་རས་ཀྱང་དེ་ལ་ནུས་པ་ཅི་ཐོན་ཐོན་ཅིག་སྟོན་གྱི་ཡིན་བསམ་བསམ་ཅིག་བྱུང་བ་ཡིན་ན། ད་ཁྱེད་རང་གི་སེམས་རྒྱ་ཆེན་པོ་ཆགས་ཚར་བ་རེད་བ། སེམས་ཕྱོགས་རིས་ནས་ཚུར་བྲལ་ཡོང་དགོས་པ་རེད། ད་ཁྱེད་རང་ལ་བདེ་སྐྱིད་ཀྱི་འགོ་ཚུགས་ཡོང་དགོས་པ་རེད། བྱས་ཙང་འདི་ཡིན་དེ་དུས་ང་རང་ཚོས་ག་རེ་ཞུ་དགོས་རེད། གཞན་སྡུག་པ་ལ་སྙིང་ཚིམ་མ་བྱེད། མདོར་བསྡུས་ན་གཅིག་དེ་རེད། གཉིས་ཐོག་ནས་ང་རང་ཚོས་ད་སྤྱི་པའི་གི་གཅེས་སེམས་ཟེར་ཡ་དེ་ལེགས་ཙམ་ཡོད་པ་ཡིན་ན། སོ་སོའི་ཁོར་ཡུག་དེའི་ནང་ལོགས་ལ་སྐྱེས་ཆེན་དམ་པ། སློབ་གསོ་བ། ད་ག་ནང་བཞིན་ཅིག་ལས་རིགས་ག་པར་ཡིན་ནའི་ལས་བཟོ་པ་གྲགས་ཅན། ཚོང་པ་གྲགས་ཅན། སྨན་པ་གྲགས་ཅན། དགེ་རྒན་གྲགས་ཅན། ཆོས་པ་རྣལ་མ་འོ་དེ་འདྲ་ག་ཚོད་བྱུང་བ་ཡིན་ནའི་ལས་ཨ་ནི་ག་རེ་ཡོད་རེད་ལབ་ཡོང་དུས་སོ་སོའི་སྤྱི་ཚོགས་དེ་ལ་ཕན་ཐོགས་དགོས་ཡོད་རེད། དགའ་ཚོར་སྒོམ་དགོས་ཀྱི་རེད་ཟེར་མ་གཏོགས་འདི་ཚོ་ལ་ཕྲག་དོག་དང་ཟུར་ཟ་དང་ཞེ་སྡང་དང་ཁྱད་གསོད་དང་ངན་སྨྲས་དེ་འདྲས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། འདི་བྱས་ན་ཁྱེད་རང་ག་རེ་ཆགས་པ་རེད་ལབ་དུས་སྡུག་པ་ལ་དགའ་མཁན་ཅིག་དང་ལེགས་པ་ལ་མི་དགའ་བའི་གི་རྣམ་འགྱུར་སྟོན་མཁན་ཅིག་ཆགས་ཀྱི་ཡོད་རེད་དེ་གསུང་གི་ཡོད་རེད། བྱས་ཙང་གཞན་སྡུག་པ་ལ་སྙིང་རྗེ་མ་བྱེད། སྡུག་པ་ཁྱེད་རང་ལ་ཡོང་ཡ་ཡོད་རེད་ད། ཅིག་འདི་རེད་པ། ད་དེ་ནས་གཉིས་པ་དེ་འདི་རེད། ང་རང་ཚོ་ཕར་ཚུར་སྤྱི་ཚོགས་ཀྱི་བསམ་ཤེས་ཟེར་ཡ་འདུག་པ། དཔེར་ན་ང་རང་ཚོ་ཁྱེད་རང་དགེ་རྒན་ཡིན་པའི་དབང་དུ་བཏང་ན་དགེ་རྒན་གྱི་དཀའ་ལས་འདི་ཁྱེད་རང་གིས་མཁྱེན་དགོས་པ་རེད། དགེ་རྒན་ལ་ནམ་རྒྱུན་དཀའ་སྡུག་ག་ཚོད་གདོང་ལེན་བྱེད་དགོས་ཀྱི་ཡོད་པ་དང་། ཐ་ན་ཕར་བཞག་སོ་སོའི་གི་ཉིན་གཅིག་གི་ལྟོ་དུས་གསུམ་དེ་ལྷོད་པོ་བྱས་བྱས་ཟ་ཡ་མེད་པའི་བྲེལ་བྲེལ་འཚུབ་འཚུབ་ཁོ་རང་གི་སློབ་མ་བསྐྱང་དགོས་ཡ་གི་དཀའ་སྤྱད་ཀྱི་སྙིང་སྟོབས་འདི་ད་མེད་པ་ཡིན་ན་དཀའ་ལས་ཡོད་པ་དེ་མཁྱེན་གྱི་རེད་པ། ད་ཡིན་ནའི་ལས་གནས་འདི་ནས་ཕར་ཡོལ་བྱས་ཡང་སྒྱུ་རྩལ་པ་ཚོ་ལ་ཅིག་གིས་དགེ་རྒན་དཀའ་ངལ་དེ་ཧ་གོ་གི་རེད་པས་ལབ་ན་གོ་གི་མ་རེད། ད་ཡང་ང་ཚོས་དགེ་རྒན་སྐྱིད་མདོག་ཁ་པོ་མཐོང་གི་རེད་པ། ད་དགེ་བའི་བཤེས་གཉེན་གྱིས་ཕར་བལྟས་པ་ཡིན་ན་ཡང་སྒྱུ་རྩལ་པ་དེ་ཚོ་སྐྱིད་པོ་ཞེ་པོ་ཅིག་ཟེར་གྱི་ཡོད་པ་རེད། ད་དོན་དངོས་ལ་ཡང་ཁོ་ཚོ་མཚན་སྙན་གྲགས་ཉམས་རྒུད་ག་དུས་སོང་ཡག་གི་དངངས་སྐྲག་དང་འཇིགས་སྐྲག་འཁྲུལ་སྣང་འོ་དེ་འདྲའི་གི་འོག་ནས་འཚོ་བ་སྐྱེལ་དགོས་ཀྱི་ཡོད་དུས་གང་ལྟར་བལྟས་པ་ཡིན་ན་སྐྱིད་མདོག་ཁ་པོ་ར་ཅོག་ར་དེ་དོན་དུ་སྡུག་བསྔལ་ཅིག་འཚོ་བ་གང་གའི་ནང་ལོགས་ལ་ཡོད་མགྱོགས་ཅིག་བྱེད་དགོས་རེད། བྱས་ཙང་འདི་ཡིན་དུས་ང་རང་ཚོའི་འཚོ་བ་དེ་ཚོ་ལ་ཕར་ཚུར་བསམ་ཤེས་ཀྱི་བརྒྱུད་ལམ་དགོས་ཡ་དེ་དངོས་གནས་གལ་ཆེན་པོ་ཞེ་པོ་བྱེད་དགོས་རེད་པ། དེ་བྱུང་བ་ཡིན་ན་ཨ་ནི་མི་གང་ག་ལོག་ལ་དེ་བྱེད་རེད། ང་ཚོས་བསམ་ཤེས་ཟེར་དེ་ཁོའི་དཀའ་ངལ་ཧ་གོ་བ། དཀའ་ངལ་ཧ་གོ་ན་ད་ཁག་མེད་བསམ་བསམ་གྱི་བསམ་བློ་དེ་ཡོང་གི་ཡོད་རེད་པ། དེའི་ཚེ་དེ་དུས་སུ་ང་ཚོ་ལ་བསམ་བློ་སྨིན་པ། བསམ་ཤེས་ཀྱི་མཐུ་དང་ནུས་པ་དེ་ཡང་མངོན་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་གཞན་སྡུག་པ་སྙིང་འཛིན་བྱེད་ཡ་ཕར་བཞག་ད་དུང་བསམ་ཤེས་དང་སྣེ་ཁྲིད་དང་འགྱུར་ལྡོག་གཏོང་ཡ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཐུགས་བསམ་བཞེས་དགོས་འདུག་ཟེར། དང་པོ་དེ་བྱས། ད་གཉིས་པ་དེ་རེད། རང་སྐྱིད་པ་གཞན་ལ་མ་ངོམ། སྐྱིད་པ་གཞན་ལ་ཡང་འོང་ཟེར་ཡ་དེ་རེད་པ། ད་སོ་སོ་སྐྱིད་པ་དེ་གཞན་ལ་ངོམ་སོ་བྱས་ཡོད་མ་རེད། སྐྱིད་པ་གཞན་ལ་ཡང་ཡོད་རེད་གསུང་གི་ཡོད་རེད་པ། ད་དེ་གཙོ་བོ་ཅིག་ང་རང་ཚོ་དེའི་ནང་ལ་སྐྱིད་པ་མ་གཏོགས་གསུང་གི་མི་འདུག་མ་གཏོགས་ད་ང་རང་ཚོ་མིའི་རིགས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་འདྲ་མ་འདྲ་ཡོད་རེད་པ། སོ་སོ་ཁྱད་པར་དུ་འཕགས་བསྡད་པའི་བཟོ་འདྲ་ཅིག་ཡང་མིན་ན་སོ་སོའི་གི་སྟོབས་ཤུགས་ཡིན་ནའི་རེད། ཁྱིམ་རྒྱུད་ཡིན་ནའི་རེད། ཡང་མིན་ན་མི་རིགས་ཡིན་ནའི་རེད། གཉེན་ཉེ་དུ་ག་འདྲའི་ཅིག་གི་སྐུ་དྲིན་ལ་བརྟེན་ཅིག་ཡིན་པ་ཡིན་ནའི་འགྲིག་གི་རེད། གང་ལྟར་ཀྱང་ཁྱེད་རང་ཨ་ནི་ཅིག་སྐྱིད་པོ་འདྲ་པོ་ཡོང་གི་འདུག་ན་གཞན་ལ་ངོམ་སོ་མ་སྐྱོན། གཅིག་ནས་ག་རེ་ལབ་སོང་ན་གཞན་ལ་མཐོང་ཆུང་བྱས་པ་འགྲོ་གི་རེད་གསུང་གི་ཡོད་རེད་པ། གཉིས་པ་དེ་གཞན་ལ་དཀའ་ངལ་སྤྲད་དགོས་རེད་པ་ཁྱེད་རང་གིས། དེ་འདྲ་ཡིན་པ་སོང་ཙང་ཨ་ནི་རང་སྐྱིད་པ་དེ་གཞན་ལ་མ་ངོམ། སྐྱིད་པ་གཞན་ལ་ཡོང་རྒྱུ་ཡོད་རེད། ཞེ་པོའི་ངོམ་སོ་བྱས་པ་ཡིན་ན། གཅིག་བྱས་ན་ཁྱེད་རང་ལས་ཕར་བདེ་སྐྱིད་ཆེ་ཡོད་ན་ཡང་ཁྱེད་རང་གཞུག་གུ་ཁ་རྒྱག་འགྲོ་དགོས་པ། འོ་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཅིག་གསུང་གི་ཡོད་རེད། སྐྱིད་པ་གཞན་ལ་ཡང་འོང་། དེ་འདྲས་རང་རེད་པ། སྤྱིར་ནས་ང་རང་ཚོ་མི་ཟེར་གྱི་ནོར་འཁྲུལ་ཆེ་ཤོས་དེ་ག་རེ་ལབ་སོང་ན། སོ་སོ་དང་མཉམ་པ་དེ་ཚོ་ལ་ད་སྤྱིའི་ཆ་ནས་ལེགས་སུ་དྲག་ག་ཅིག་དེ་ནས་སོ་སོ་ལ་ཐོག་དེ་ཚོ་ལ་དེ་བས་དྲག་ག་ཅིག་ད་ཡིན་ནའི་ང་ཚོས་ནམ་རྒྱུན་མཐོང་ཆུང་བྱེད་ས་དང་ཁྱད་གསོད་བྱེད་ས་དང་དབང་ཡོད་བྱེད་ས་གང་ག་སོ་སོ་ལས་དམའ་འདི་ག་ལ་བཤད་བསྡད་ཀྱི་ཡོད་རེད་པ། ད་ཡིན་ནའི་ང་རང་ཚོས་གཅིག་བྱས་ན་རེད་པ། ཁྱེད་རང་ལས་དམའ་དེ་དཀའ་སྤྱད་དང་འབད་རྩོལ་སློབ་སྦྱོང་སྤོབས་པ་ཆེར་སྐྱེད་ཀྱི་འོག་ལ་མི་རིང་བ་ཅིག་ལ་གལ་སྲིད་ཁྱེད་རང་གི་སྒང་ལ་འགྲོ་མཁན་ཅིག་ཆགས་པ་ཡིན་ན་ཡང་ཁྱེད་རང་སྡོད་མ་ཚུགས་པ་དཀའ་ལས་ཁག་པོ་སེམས་མ་སྐྱིད་པ་དེ་འདྲ་ཡོང་བའི་ཉེན་ཁ་ཆེན་པོ་ཡོད་རེད་པ། བྱས་ཙང་འདི་འདྲས་སོང་ཙང་རང་སྐྱིད་པ་གཞན་ལ་མ་ངོམ། སྐྱིད་པ་གཞན་ལ་འཕྲད་ཡ་ཡོད་རེད། ཡོང་རྒྱུ་ཡོད་རེད་གསུང་གི་ཡོད་རེད། འོ་དེ་གཅིག་བྱས། ད་དེ་ནས་གསུམ་པ་དེ། གྲོས་ཉེས་པ་ལ་འགྱོད་པ་མ་ལྟ། འཁྲུལ་པ་རང་ལ་ཡང་འོང་། ད་ང་རང་ཚོ་འདི་ད་ག་རང་ཡོད་རེད་པ། སྤྱིར་ན་ང་རང་ཚོ་མི་གང་གས་འགྲིག་རྟགས་རྐྱང་རྐྱང་རྒྱབ་སྐྱོར་གྱི་ལས་ཀ་བྱེད་ཡ་ལ་རེ་བ་རྒྱབ་དགོས་རེད། ད་ཡིན་ནའི་རང་གཞན་གཉིས་ཀ་གིས་ད་ལྟ་བར་དུ་འགྲིག་པ་ཉུང་ཉུང་དང་ནོར་བ་མང་པོ་ཡོང་ཡ་དེ་ང་ཚོ་ལ་ཤེས་ཚད་ཀྱིས་མ་འདང་པ། མིག་རྒྱང་གིས་མ་འདང་པ། དབྱེ་ཞིབ་ཀྱིས་མ་འདང་པ། གྲོས་བསྡུར་གྱིས་མ་འདང་པ། བློ་སྒྲིག་མ་འདང་པ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ང་རང་ཚོའི་སྐབས་སྐབས་ལ་གྲོས་འདྲ་པོ་གྲོས་ཉེས་ཤོར་བ་ཡིན་ན། ད་གྲོས་ཉེས་ཤོར་བ་དེ་མང་ཙམ་མ་དེ་མ་བྱུང་ན་གཅིག་བྱས་པ་ཡོད་ཟེར་ང་ཚོས་ནམ་རྒྱུན་ལབ་ཡ་འདུག་ག་དེ་དུས་དེ་མ་བྱས་ན་ང་ད་ལྟ་ཞུ་ཚར་བ་ཡོད་ཟེར་སོང་འདྲ། འོ་དེ་ལྟ་བུའི་གི་འགྱོད་པ་བྱེད་ཡ་གི་སྐོར་དེ་འདྲ་མ་ཁ་ནས་བདའ་ཡ་དེ་འདྲ་མ་བྱེད་ཟེར་གོ་རེད། བདའ་བ་ཟེར་ན་ད་མ་ལབ་དེ་འདྲ་གི་གོ་དོན་རེད། འོ་གྲོས་ཉེས་པ་ལ་འགྱོད་པ་ཞེ་དྲག་མ་བདའ་ཟེར། མ་བཤད་ཟེར། འགྱོད་པ་ཡིན་མདོག་འདྲ་པོ་དེ། གང་འདྲ་ག་རེ་ལབ་སོང་ན་ཕ་ནང་གི་ཆེད་མངགས་བྱེད་འགྱོ་མ་རེད། གྲོས་ཉེས་པ་དེ་ཨ་ནི་ག་རེ་ལབ་སོང་ན་གྲོས་བསྡུར་དེ་གི་རྒྱབ་ལྗོངས་དང་གཏིང་ཚད་མ་ལོན་པའི་རྟགས་རེད་མ་གཏོགས་ཆེད་མངགས་བྱེད་འགྱོ་མིན་པ། སོ་སོ་རང་ལ་ཡང་གཞུག་གུ་འཁྲུལ་པ་དེ་འདྲ་ ཡོང་སྲིད་ཀྱི་རེད། དེ་འདྲའི་གི་གོ་དོན་ཅིག་མར་གསུངས་ཡོང་གི་ཡོད་རེད། གྲོགས་ཉེས་པ་ལ་འགྱོད་པ་མ་བཏང་འཁྲུལ་པ་རང་ལ་ཡང་འོང་ཟེར་ཏེ། གཅིག་དེ་རེད། གཉིས་ཐོག་ནས་ང་རང་ཚོས་ད་ལྟ་ག་རེ་ཞུ་གི་རེད་ད། ནོར་འཁྲུལ་ཤུགས་ཀྱིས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 ་ལ་ཨ་ནི་ཉམས་མྱོང་ལེན་རོགས། ཉམས་མྱོང་མང་པོ་བསགས་བྱས་ལེགས་ཆ་འདོན་སྤེལ་ཐུབ་ཡག་འདི་བྱ་བ་ཅིག་སྒྲུབ་པའི་བརྒྱུད་རིམ་འདྲ་པོ་ཅིག་རེད་འདུག་ག། དང་པོ་ནས་ཡག་པོ་ཟེར་ཡག་དེ་ད་གང་ག་ལོག་གི་རེ་བ་རེད་དེ། ཡོང་ཐབས་མེད་མགྱོགས་ཅིག་ལ་རེ་བ་བརྒྱབ་བྱས་ཁོ་ག་རེ་ལོག་གི་རེད། རྒྱུན་རིང་པོའི་བཟོ་འདྲ་ཆགས་ཏེ་དེ་འདྲས་ཀྱི་སྣང་ཚུལ་མང་པོ་ཅིག་ཡོང་གི་འདུག། བྱས་ཙང་གྲོགས་ཉེས་པ་ལ་འགྱོད་པ་མ་བཏང་འཁྲུལ་པ་རང་ལ་ཡང་འོང་། ད་དེ་ནས་བཞི་པ་འདི་ལ་བལྟས་ཡོང་གི་འདུག། ཕན་བཏགས་པ་ལ་དྲིན་མ་དྲན། བྱས་པ་ཡལ་ནས་འགྲོ་བ་ཡིན། ད་འདི་ང་རང་ཚོའི་དཔེ་གནད་འགག་ཆེན་པོ་རེད། སོ་སོས་ཕར་རོགས་པ་བྱས། རོགས་པ་བྱས་པ་དེ་ཡུལ་སོ་ར་བཤད་བྱས། ག་དུས་ཡིན་ནའི་ལས་ངས་དེ་བྱས་པ་ཡིན་ཟེར་བཟོ་ར་བ་དེ་བྱས་ན་ནི་ཕར་ནང་སུན་འགྲོ་གི་རེད་བ། ད་འདི་རོགས་བྱས་པ་དེ་དང་ལེན་མ་བྱས་ནས་ཡོང་ཡོད་བསམ། ཨ་ནི་ཁྱི་ཆུ་ནས་མ་བཏབ་པའི་བཟོ་འདྲ་བྱས་བྱས་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོས་མི་གཅིག་ལ་རོགས་པ་བྱས་པ་ཡིན་ནའི་རེད། སློབ་སྦྱོང་བསླབས་པ་ཡིན་ནའི་རེད། སྦྱིན་པ་བཏང་པ་ཡིན་ནའི་རེད། ག་རེ་ཡིན་ནའི་ལས་ངས་འདུག་སེ་བྱས་བྱུང་ཟེར་གི་ཡུལ་བྱེད་ཡ་དང་བྱས་པ་དེ་ཡང་ཡང་གྲངས་ཀ་ཅིག་བསགས་ཡ་བཟོ་འདྲ་དེ་མ་བྱེད། ཁྱེད་རང་གིས་ཕར་ཡག་པོ་བྱས་པ་དེ་གང་འཚམ་ཟེར་ནས་ཡལ་འགྲོ་གི་རེད། བྱས་རྗེས་མེད་པ་ཆགས་ཀྱི་རེད། བྱས་རྗེས་མེད་པ་ཆགས་ཀྱི་རེད་ཟེར། དེ་ཡིན་དུས་ང་ཚོ་དངོས་གནས་ཕན་བཏགས་མཁན་ཅིག་ཡིན་ན་ཕར་ནང་ལ་ཕན་པ་དེ་གནད་འགག་གཙོ་བོ་ཡིན་དུས་ཕན་པ་ཡིན་ན་ཁྱེད་རང་ལ་མཇུག་འབྲས་བཟོ་འདྲ་དེ་སྨིན་ཚར་བ་རེད། དེ་ཡིན་དུས་ང་རང་ཚོ་རྒྱུན་ལྡན་ནས་ཅིག་སོ་སོའི་བྱ་བཟང་ལས་བཟང་དགོས་སོ་ནི་ཅིག་ཁྱེད་རང་ལ་མཐུ་དང་ནུས་པ་ག་འདྲའི་ཅིག་ཡོད་ནའི་ལས་དེའི་སྔོན་ཕྱོགས་ནས་ཕར་ནང་ལ་ཁ་གསབ་འདྲ་པོ་བྱས་རོགས་སྐྱོར་འདྲ་པོ་བྱས་ན་དེ་ལ་སྡུག་ཡུས་མ་འདྲེན་གསུང་བར་ད་རྡོག་རྡོག་བཤད་ན་ཨ་ནི་གང་ཟག་ཟེར་ན་བྱས་པ་དེ་ལ་བཀའ་དྲིན་དྲན་ཡ་ཡོད་མ་རེད་ད། གང་ཡིན་ལབ་ཟེར་ན་སོ་སོས་དེ་ནས་ཕར་སུན་ཐག་ཆོད་ཡུས་དང་བཅས་པ་ཅིག་སྐད་ཆ་སྙན་པོ་བཤད་ནས་དོན་རྡོག་རྡོག་ལ་ཡོད་པ་ཅིག་ལབ་ཚར་བ་རེད་པ། འོ་བྱས་ཙང་དེ་ཡིན་དུས་དེ་འདྲས་བྱས་ན་དཔེ་མ་སྲིད་པའི་ད། སྐྱོ་བ་རེད་གསུང་དགོས་པ་རེད། ཨ་ནི་ཅིག་རྐང་རྗེས་ལག་སུབ་ཟེར་ཡ་དེ་ཆགས་ཀྱི་རེད། ཕན་བཏགས་པ་ལ་དྲིན་མ་དྲན། བྱས་པ་ཡལ་ནས་འགྲོ་བ་ཡིན། འོ་དེ་འདྲ་ཅིག་རེད་ཤག་བཀའ་དྲིན་ཆེ། གཞི་རྩའི་ཆ་ནས་ང་རང་ཚོ་ད་གཙོ་བོ་ནམ་རྒྱུན་ཅིག་ཀླད་ཀྱི་བར་སྟོང་བཞག་དགོས་དེ་གལ་ཆེན་པོ་རེད་འདུག་བ། རྦད་དེ་དྲགས་ན་ཡང་དཀའ་ལས་ཁག་པོ་བཟོ་ས་རེད་བ། ཁོ་ཀླད་ཀྱི་རྒྱབ་བཤད་རྒྱབ་སའི་བཟོ་འདྲ་བཞག་པ་ཡིན་ན་ག་རེ་བྱས་ནའི་ལས་ང་ཚོ་སྐྱོན་དང་ལྡན་པའི་མི་ཡིན་དེ་དུས་སྐྱོན་ཅིག་ཤོར་སྲིད་ཀྱི་རེད་བ། དེ་ནས་ང་རང་ཚོ་མི་ཟེར་ཡ་དེ་ལ་བློ་ཁྲིད་ཡ་ཟེར་ཡ་དེ་ད་སོ་སོའི་སེམས་ནས་རྦད་དེ་ཐག་བཅད་ཟེར་ད་འདི་མ་གཏོགས་འགྲོ་ས་ཁེ་གེ་མེད་བསམ་ནའི་ལས་སྐབས་འགའ་ལ་ནོར་འཁྲུལ་ཤོར་ཡ་དེ་འདྲ་ཡོང་གི་ཡོད་རེད་བ་ལ། བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་བསམ་གཞིག་དབྱེ་ཞིབ་བར་སྟོང་བཞག་ཡ། འོ་དེ་འདྲས། གང་ག་ངས་བྱས་པ་འགྲིག་པ་ཡིན་བརྒྱ་ཆ་100་ཅི་ཁྱོན་ནས་ནོར་མེད་ཟེར་ཡ་འདི་ད་སྤྱིའི་ཆ་ནས་ཡོད་མ་རེད་གསུང་གི་རེད་པ། ཐུགས་རྗེ་གནང་། ད་བཞག་ཆོག་ཅིག།